མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རྗེ་མི་རྗེ་བསམ་གཏན་རྒྱ་མཚོ། མི་འཇིགས་དབྱངས་ཅན་དགའ་བའི་བློ་གྲོས་དཔལ་བཟང་བོའི་གསུང་འབུམ་པོད་དང་པོ་གི་ནང་གི་རྩོམ་པ་པོ་རང་གི་བྱུང་བ་བརྗོད་པ། རིང་བསྲེལ་ཨ་ཏིར་ཤ་ཞེས་བྱ་བ་སྒྲོག་འདོན་ཟིག་རྒྱུ་ཡིན། གསུམ་པ། སྔོན་སྨད་སོག་པུ་རད་དང་ཧལ་ཧ་སོགས་ཨུ་རུ་སུའི་དམག་གིས་གུང་ཁྲན་རིང་ལུགས་བཙུགས་ཏེ་བཅོས་བསྒྱུར་བྱས། གྲྭ་བ་ཐམས་ཅད་བཟུང་ཞིང་དགོན་པ་ཐམས་ཅད་མེད་པར་བཏང་། དཔོན་པོ་དང་ཅང་སུའུ་འབྱོར་ལྡན་ཡན་ཆོད་བཙོན་དུ་བཅུག། ཡ་ང་བའི་འཐབ་རྩོད་དང་འཁྲུག་རྩོད་མུ་གེ་བྱུང་དུ་བཅུག་པ་སོགས་ཀྱིས་གཏམ་ཕྱོགས་ཀུན་ཏུ་གྲགས་པའི་རྐྱེན་གྱིས། བོད་མི་ཀུན་གུང་ཁྲན་ཏང་ལ་སྐྲག་ཅིང་གོ་མིན་ཏང་ལ་རེ་བ་ཆེན་པོ་བྱེད། བླ་བྲང་དགོན་གྲོང་དུ་ཡང་ཕྱོགས་གཉིས་བཀྱེས་ཏེ་ཁ་འཁྲུག་དང་གཏམ་འཁྱལ་མང་བོ་བཤད་ཀྱིན་ཡོད་སྟབས། དེས་མི་བདེ་བ་བྱུང་། སྐྱབས་མགོན་རིན་པོ་ཆེ་འཇམ་དབྱངས་བཞད་པའི་ཡང་སྤྲུལ་ཐུགས་ཐག་གཅོད་རྒྱུ། གུང་སྤྲུལ་རྣམས་ཁ་མི་འཆམ་ཞིང་། འགའ་ཞིག་གིས་པཎ་ཆེན་ཐམས་ཅད་མཁྱེན་པའི་ཐུགས་ཐག་གཅོད་དགོས་ཟེར། འགའ་ཞིག་གིས་པཎ་ཆེན་གདན་སར་བཀོད་མེད་སྟབས་གོང་ས་མཆོག་གི་ཐུགས་ཐག་གཅོད་དགོས་ཟེར། གསེར་ཁྲི་རྣམ་གསུམ་དབང་ཆེ་བས་སྐུ་གོང་མ་རྣམ་གཉིས་ཡང་པཎ་ཆེན་རིན་པོ་ཆེའི་ཐུགས་ཐག་བཅད་པའི་ལེགས་ལམ་བྱུང་། གདན་སར་མ་འཁོད་ཀྱང་། ཁོང་ཨ་ལགས་ལ་ཁོ་རྡོ་རྗེ་འཆང་གི་མཁྱེན་པའི་ཡེ་ཤེས་འཁྲུལ་བ་མེད་པའི་གཟུགས་དེ་ཐག་བཅད་པ་དབུས་གཙང་སོགས་ཕྱི་ནང་ཀུན་གྱིས་ཁས་བླངས་ཟིན་པས། པཎ་ཆེན་རིན་པོ་ཆེ་སྐུ་འབུམ་ནས་གདན་འདྲེན་ཞུ་དགོས་ཟེར་ཞིང་། གདན་འདྲེན་པ་མངགས་མོད། པཎ་ཆེན་ནང་མ་སྒང་གི་མི་དྲག་ཁ་ཤས་ཀྱིས། བླ་བྲང་གི་མི་དྲག་སྐུ་དྲག་རྣམས་ནང་མཐུན་པོ་བྱུང་ཡོད་མེད་ལ་དོགས་པ་ཟོས་ཏེ་ཕེབས་རྒྱུ་ཁས་མ་བླངས། བདག་བླ་བྲང་དུ་ཟིང་ཆ་ཆེ་བས་འདུག་མི་འདོད་པ་བྱུང་། དགོན་པའི་ཚོགས་ཆེན་ཁྲི་རིན་པོ་ཆེ་སོགས་ལས་སྣ་འགའ་ཞིག་དང་། རྫོང་གི་དཔོན་ཆེན་འགའ་ཞིག་གིས་ཀྱང་ཁྱོད་ལན་གྲུར་སོང་ནས་བྱ་བ་རེ་བསྒྲུབ་ན་ཟེར་བ་བྱུང་། བདག་ཀྱང་རྣམ་གཡེང་ལ་གོམས་པའི་དབང་གིས། གྲོང་ཁྱེར་ཆེ་ས་རྣམས་སུ་དལ་མོར་འགྲོ་འདོད་སྐྱེས། དེའི་སྐབས་སུ་གུང་ཐང་རིན་པོ་ཆེས་བདག་འབོད་པ་གནང་སྟེ། གསོལ་རས་གནང་། སྤྱི་སྒེར་གྱི་དོན་དང་རིག་གནས་དང་ལོ་རྒྱུས་སོགས་ཀྱི་གསུང་འཕྲོས་མང་བོ་གནང་། བདག་རྒྱ་ཡུལ་དུ་འགྲོ་རྒྱུ་བྱེད་བཞིན་པའི་སྐབས་ཤིག་ཏུ་ཡང་གུང་ཐང་རིན་པོ་ཆེས་སྐུ་མདུན་དུ་བོས་ནས་སྔར་བཞིན་གསོལ་རས་དང་གསུང་འཕྲོས་གནང་། ཞལ་ནས་ཁྱོད་ངེད་ཅག་གི་ལྷོ་རྒྱུད་ཞབས་གྲས་ཀྱི་ཁོངས་སུ་གཏོགས་པ་གྱིས། ཁྱོད་ལ་གྲོང་ཆེན་མཁན་པོའི་གོ་ས་སྟེར། ཁྱོད་འདིར་འདུག་མི་འདོད་ན་སྟོད་ཕྱོགས་སུ་སོང་ན་ཆོག་གསུངས། བདག་གིས་སྟོད་ཕྱོགས་སུ་འགྲོ་མི་འདོད། རྒྱ་ཡུལ་དུ་འགྲོ་འདོད་ཚུལ་སོགས་ཞུས། ཁོང་གིས་རྒྱ་ཡུལ་དུ་འགྲོ་ན་པེ་ཅིན་དུ་སོང་ན་བཟང་། ངའི་ཚབ་བྱས་ནས་མའོ་ཀྲུའུ་ཞི་དང་ཀྲུའུ་ཙུང་སི་ལིན་ལ་འཚམས་ཞུ་བ་བྱས་ནས་སོང་ན་དམིགས་བསལ་གྱི་ལྟ་རྟོག་ཡོད། འགྲོ་སྒོ་ཚང་མ་ངས་གཏོང་གསུངས། འགྲོ་རྒྱུ་བླ་མ་ལ་བཤད་དགོས་མོད། ཁོང་ཨ་ལགས་ཡོངས་འཛིན་རྡོ་རྗེ་འཆང་ཨ་མཆོག་དགོན་གྲོང་གི་གདན་འདྲེན་བྱས་ནས་དེར་ཕེབས་ཏེ། རྡོ་རྗེ་ཕྲེང་བ་དང་མི་ཏྲ་བརྒྱ་རྩ་སོགས་གནང་གིན་འདུག། དགེ་རྒན་རིན་པོ་ཆེ་ཡོངས་འཛིན་རྡོ་རྗེ་འཆང་དཀོན་མཆོག་བསམ་འགྲུབ་དཔལ་བཟང་བོ་ཆུ་མིག་བརྒྱ་རྩ་འགྲིམ་དུ་ཕེབས། ཁོང་ཨ་ཁུ་སྨོན་ལམ་ཚང་ཧོར་གཙང་ཙག་ཙག་སྒར་གྱི་དགེ་རྒན་དུ་ཕེབས། དེའི་ཤུལ་དུ་བདག་གི་རྩ་བའི་བླ་མ་རྣམས་ཀྱི་ནང་ནས། པཎ་ཆེན་ཤུ་ལེའི་མཚན་ཅན་ཏེ་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གཅིག་པུ་བཞུགས་ཡོད་སྟབས་ཁོང་ལ་ཞུ་དགོས་མོད། ཁོང་ནི་རྒྱ་མི་ལ་གཏན་ནས་ཐུགས་མི་དགྱེས་ཤིང་། བསྟན་པའི་དགྲ་བོ་ནི་རྒྱ་མི་འདི་དག་རེད་གསུང་གིན་འདུག་པས་ཞུ་རྒྱུར་སྐྲག་མོད། མི་ཞུ་ཐབས་མེད་པ་བྱུང་སྟེ། བླ་མའི་བཀའ་མ་གྲོལ་ན་བྱ་གཞག་འགྲོ་འདུག་གང་ཡང་ལམ་འགྲོ་མི་ཡོང་བས་ཕོ་ཚོད་བསྐྱེད་དེ་ཞུས་པས། ཞལ་ནས་འགྲིག་གི། ཁྱོད་རྒྱ་ནང་དུ་སོང་ན་ཕན་ཙ་གི་ཙི་གི་ཐོགས་ཡོང་གསུངས་ནས་བཀའ་གྲོལ། རྗེས་སོར་སྐུ་མདུན་དུ་བཅར་སྐབས་ཡང་ཞལ་ནས། ཁྱོད་རྒྱ་ནང་དུ་སོང་ན་དགེ་བཤེས་རིན་པོ་ཆེ་ཤེས་རབ་རྒྱ་མཚོའི་མདུན་ནས་ངག་ཞིག་ཁྲིད་ཨེ་ཐུབ་སྟེ། ཁོང་ནི་བསམ་གྱིས་མི་ཁྱབ་པ་ཞིག་ཡིན་ཞེས་ཡོན་ཏན་མང་བོ་བརྗོད་པ་དང་། ཚེ་རབས་དྲན་པའི་མངོན་ཤེས་ཡོད་ཚུལ་རྒྱས་པར་གསུངས། ཁོང་གིས་དགེ་བཤེས་ཤེས་རབ་རྒྱ་མཚོ་ལ་བཅོལ་སྡོམ་གྱི་ཕྱག་ཡིག་ཀྱང་བསྐུར། བདག་གིས་ཁོང་ལ་ཚེ་དབང་འཆི་མེད་རྡོ་རྗེའི་སྲོག་ཤིང་ཞེས་པའི་ཇི་བཞིན་དུ་གནང་། གུང་ཐང་རིན་པོ་ཆེ་ནས་ཡག་པོ་བྱུང་། བླ་མའི་བཀའ་ཡང་གྲོལ། ཚེ་དབང་ཞུས་པ་ཡང་བཟང་། གཞན་དོན་བྱེད་པ་ལ་ཚེ་རིང་གིས་གསུངས། དེ་ནས་གུང་ཐང་རིན་པོ་ཆེས་བླ་བྲང་གསོལ་སྟོན་བཤམས་ཏེ། བདག་ལ་ཕྱག་མདུད་ལྷ་དར་བཀྲ་ཤིས་པའི་ཚིགས་བཅད་གསུང་བཞིན། ལྷོ་འཇའ་དཔལ་གཞོན་ནུའི་གྲོང་ཆེན་མཁན་པོའི་མཚན་རྟགས་གནང་བ་ཡིན་གསུངས། གུང་ཐང་བསྟན་པའི་སྒྲོན་མེས་ཐུགས་དམ་གྱི་རྟེན་སྒྲོལ་མའི་སྐུ་མདུན་དུ་ཁྲིད་དེ། ཨ་ཅག་གིས་བསྟན་འགྲོའི་དོན་ཅི་ནུས་བྱེད་རྒྱུ་དམ་བཅས་པ་ཡིན་གསུངས། དེ་ནས་ཁོང་གིས་བདག་ལ་ཚོགས་ཆས་ཆ་ཚང་། ཁོང་གིས་མནབ་བཞིན་པའི་གོས་ཆེན་ཁ་འཇའ་སེར་པོ་གནང་། འགྲོ་ཆས་སྒོར་350་དང་། མཚམས་ཕྱི་ལ་འབུལ་རྒྱུའི་གུར་ཀུམ་དང་གླ་རྩི་འབོར་ཆེན་བཅས་དང་། སྐད་སྒྱུར་ལ་ཡིན་ཅི་ཡུན་ཟེར་བའི་རྒྱ་མི་ཞིག་མངགས། ཁོང་གི་བཅུ་པ་ང་ལ་བཞོན་ལྟར་བཀོད་སྒྲིག་བྱས་ཏེ་སྐྱེལ་མ་བཅས་གཏེར་ལུང་བར་དུ་ཕྱིན། དེ་ནས་བཞོན་པ་སོགས་གླས་ཏེ་ཀ་ཅི་མཁར་དུ་སླེབས། དེ་གར་ཡ་ཧན་ཀྲང་གཙོ་འཛིན་བྱས་ནས་ཚོགས་འདུ་ཞིག་ཚོགས་ཡོད་པར། དེར་ཞུགས་ནས་ཚོགས་ཆེན་ཐོག་གཏམ་ཁ་ཤས་བཤད། དེ་ནས་རླངས་འཁོར་ལ་བསྡད་ནས་ལན་གྲུར་སླེབས། དགེ་བཤེས་རིན་པོ་ཆེ་ཤེས་རབ་རྒྱ་མཚོ་ཡང་དེ་གར་ཕེབས་འདུག་པས་ཞལ་མཇལ། ཚུལ་ཁྲིམས་ཀྱིས་ཡི་གེ་བསྐུར་ཏེ་སློབ་མ་ཞིག་བཅོལ་སྡོམ་བྱས་ཡོད་པ་དེ་ཁྱོད་ཨེ་རེད་གསུངས། རེད་ལགས་ཞུས་པས་དེ་ནས་བཟུང་ནང་མི་ལྟ་བུར་གྱུར། ཀན་སུའུ་ཞིང་ཆེན་གྱི་འཐབ་ཕྱོགས་གཅིག་གྱུར་པུའུ་ཡི་པུའུ་ཀྲང་པེ་མིན་ཟེར་བ་ཡང་སྔར་ནས་ངོ་ཅུང་ཟད་ཤེས་པས་སྣེ་ལེན་གཟབ་རྒྱས་གནང་། ཁ་ཤོ་ཙེ་གིས་གུང་ཐང་ཚང་གི་ཚོང་བ་བྱེད་རྒྱུ་བྱས། དངུལ་སྒོར་4,000་ལག་ཏུ་བཞག་ནས་ལྷ་སར་མངགས་གྲབས་བྱེད་ཆེད། དུས་འཁོར་བཅས་ལ་མེ་མདའ་20འི་འཛིན་ཡིག་བླངས། ཐལ་ཤུགས་ཀྱང་བཟོས་ནས་སྐད་སྒྱུར་ཡིན་གྱི་ཡོན་ཡར་འགྲོ་རྒྱུ་བྱས། རབ་རྒྱལ་ལྕགས་སྟག་ལོ་རང་ལོ་37་ཐོག་སྤྱི་ལོ་1950་ལོ། དགེ་བཤེས་རིན་པོ་ཆེ་དང་ཤིན་ཅང་གི་དཔོན་ཁ་ཤས་དང་མཉམ་དུ་གནམ་གྲུར་བཞུགས་ནས་པེ་ཅིན་དུ་སོང་། ཐོག་མར་དགེ་བཤེས་རིན་པོ་ཆེ་སོགས་དང་ངེད་ཀྱང་མགྲོན་ཁང་སྣེ་ལེན་ཁང་དུ་བསྡད། དེ་སྐབས་ལི་ཡུན་ཧན་ཀྲུང་དབྱང་མི་རིགས་དོན་བྱེད་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་དང་། ཀྲུང་དབྱང་འཐབ་ཕྱོགས་གཅིག་གྱུར་པུའུ་ཡི་པུའུ་ཀྲང་གཅིག་ལྕོགས་ཡིན་ལ། ཨོ་ལིན་ཧྥུ་མི་རིགས་དོན་བྱེད་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ་དང་། ཡང་ཅིན་རེན་མི་རིགས་དོན་བྱེད་ཨུ་ཡོན་ལྷན་ཁང་གི་གཞུང་ལས་ཐིན་གྱི་ཀྲུའུ་རེན་ཡིན་སྟབས། དེ་རྣམས་རྒྱུན་པར་དགེ་བཤེས་རིན་པོ་ཆེའི་གམ་དུ་ཡོང་ནས་གྲོས་མོལ་དང་བློ་འདྲི་བྱེད། བདག་རིག་གནས་ལ་དགའ་བས་སློབ་གྲྭ་ཞིག་ཏུ་སོང་ནས་རྒྱ་ཡིག་དང་དབྱིན་ཡིག་ཅིག་སློབ་སྙིང་འདོད། འོན་ཀྱང་ཡང་ཅིན་རེན་གྱིས་ཁྱོད་ལས་བྱེད་པ་བྱས་ན་ངེད་ཅག་ལ་མཁོ། ད་དུང་སི་ཁྲོན། ཤེ་ཁམས། བོད་ལྗོངས་རྣམས་བཅིངས་འགྲོལ་མ་བཏང་། བོད་ཡིག་གི་ལས་དོན་གལ་ཆེ་ཟེར་བྱུང་། དགེ་བཤེས་རིན་པོ་ཆེས་ངེས་པར་ཁས་བླངས། ལས་བྱེད་པ་བྱས་ནས་བསྟན་འགྲོའི་དོན་ཅི་ནུས་རེ་བྱེད་དགོས་གསུངས་སྟབས་ཁས་བླངས་ནས། མི་རིགས་དོན་བྱེད་ཨུ་ཡོན་ལྷན་ཁང་གི་ཟུར་བཞི་ཡོད་པའི་གསུམ་པའི་ནང་དུ་སྤོར། དེ་གར་རྡོ་རྗེ་ཚེ་བརྟན། ཕུན་བཀྲ་སོགས་ཡོད་པས་སྟབས་བདེ་བྱུང་། དེ་གར་ཡིག་སྒྱུར་བ་ཕུན་བཀྲ་དང་རྒྱ་མི་ཁ་ཤས་ཡོད། ཧོང་མེ་ཤན་བསོད་ནམས་རྒྱ་མཚོ་ཡང་ངེད་ཀྱི་གོང་ལ་བྱས་ནས་ལས་ཁུངས་དེ་གར་བཀོད་སྒྲིག་བྱས། དེར་མི་དམངས་བརྙན་དཔར་སོགས་ཡི་གེ་བསྒྱུར་བ་དག་ལ་ཞུ་དག་བྱས་ནས་བསྡད། རབ་རྒྱལ་ལྕགས་ཡོས་སྤྱི་ལོ་1951་ལོར་གུང་ཐང་རིན་པོ་ཆེ་སོགས་དེ་གར་ལྟ་སྐོར་ལ་ཕེབས། དེ་རྗེས་པཎ་ཆེན་ཐམས་ཅད་མཁྱེན་པ་འཁོར་གྱིས་ཕེབས་ཏེ། སྲོག་ཆགས་ར་བའི་ནུབ་ཕྱོགས་ཀྱི་ཁྲན་གན་ལི་ཟེར་བའི་ཕོ་བྲང་ཞིག་ཡོད་པ་དེར་བཞུགས། བདག་ཀྱང་དེར་སྤོས་ཏེ་སྣེ་ལེན་འབྲེལ་གཏུག་པ་བྱས། ཡོངས་འཛིན་རྒྱ་ཡག་རིན་པོ་ཆེ་ཡང་ཕེབས་ཡོད་པས། བླ་བྲང་སྐྱབས་མགོན་རིན་པོ་ཆེའི་ཡང་སྤྲུལ་ཐུགས་ཐག་གཅོད་རྒྱུའི་དོན་བསྐུར་ཞུས་པར་ཞལ་ལན་ཡག་པོ་གནང་། དེ་ལུགས་འཕྲིན་ཡིག་ལམ་ནས་གུང་ཐང་རིན་པོ་ཆེར་ཞུས། ང་ཕོད་སོགས་བོད་ཀྱི་འཐུས་ཚབ་རྣམས་རྒྱ་གར་ནས་ཆུ་ཐོག་བརྒྱུད་པེ་ཅིན་དུ་འབྱོར་ཏེ། བོད་ཞི་བའི་བཅིངས་འགྲོལ་གྱི་ཆིངས་ཡིག་དོན་ཚན་17་པ་ཐག་བཅད། ཆིངས་ཡིག་དཔར་བཤུས་ཀྱི་ལས་དོན་ལ་ཡང་ཞུགས་དགོས་བྱུང་སོང་། རབ་རྒྱལ་ཆུ་འབྲུག་ལོ་སྤྱི་ལོ་1952་ལོར་རང་ལོ་39འི་ཐོག་ཕུང་ཁམས་ཡང་མི་བདེ་ཞིང་། ཕ་ཡུལ་ནས་ཕ་མ་སོགས་ཀྱིས་རང་ཡུལ་དུ་ཡོང་དགོས་ཚུལ་གྱི་འཕྲིན་ནན་ཆེར་བྱུང་བར་བརྟེན། ལས་ཁུངས་ལ་དགོངས་པ་ཞུས་ཏེ། པེ་ཅིན་ནས་ཧན་ཁོའུ་བར་མེ་འཁོར་བརྒྱུད། དེ་ནས་ཁྲུང་ཆིན་བར་དུ་ཆུ་ཐོག་གྲུ་གཟིངས་བརྒྱུད། དེ་ནས་རླངས་འཁོར་དུ་བསྡད་ནས་ཁྲིན་ཏུར་འབྱོར། འཐབ་ཕྱོགས་གཅིག་སྒྲིལ་ལས་ཁུངས་ཀྱིས་སྣེ་ལེན་བཟང་བོ་བྱས་ཏེ། ཀན་ཤིན་ནས་རླངས་འཁོར་མེད་སྟབས། དཔའ་ཀན་ཟེར་བའི་ཁྱོགས་ལ་བསྡད་ནས། ཟུང་ཆུ་རྫོང་དུ་འབྱོར། ལམ་དུ་ཞག་11་འགོར། དེ་གར་ཞག་ཤས་ངལ་གསོས་ཏེ། ཨ་ལགས་སྟག་ཟམ་ལས་རང་ཡུལ་དུ་འབྱོར། ཕ་མ་སོགས་བདག་ལ་ངོ་འཕྲད་པས་དགའ་སྤྲོ་སྐྱེས་ཤིང་། བདག་གི་གཅུང་དགེ་སློང་ཆོས་ཀྱི་རྒྱལ་མཚན་དབུས་འགྱུར་དུ་སོང་བ། བཀྲ་ཤིས་ལྷུན་པོ་ནས་གཤེགས་པ་གསར་དུ་ཐོས་པས། སེམས་ཀྱི་སྡུག་བསྔལ་ཡང་མྱོང་བས། དགའ་སྡུག་འདྲེས་མའི་ངང་དུ་གནས། བླ་བྲང་གི་ཨ་ལགས་རིག་གྲྭ་ཚང་མི་དགེའི་འཁྲུལ་བ་ཡིན་པས། ཁོང་རང་ཉིད་དང་གྲྭ་ཚང་གི་འགོ་ཁྲིད་ནས་བསྙེན་བཀུར་བླ་ན་མེད་པ་གནང་། ཟུང་ཆུ་རྫོང་གི་ཏང་གི་ཨུ་ཡོན་ལྷན་ཁང་གིས་མངགས་བཅོལ་ལྟར། མི་དགེ་རང་སྐྱོང་སྲིད་གཞུང་བཙུགས། ང་རོ་འབྲུག་རྒྱལ་ཀྲུའུ་རེན་དང་སྒོ་མང་བླ་མ་དང་ནོར་རིའི་མགོ་འཕར་གཉིས་ཀྲུའུ་རེན་གཞོན་པ་དང་། ཚོ་བཞིའི་འགོ་བ་རྣམས་ཨུ་ཡོན་དུ་བསྐོས། ཚོགས་འདུ་དུ་མར་ཞུགས་ཏེ་མངགས་བསྐྱོད་ལྟར་དྲིལ་སྒྲོག་དུ་མ་བྱས། འགའ་ཞིག་གིས་རྒྱ་དགའ་མ་ཞེས་ཡིད་ལ་མི་འབབ་པ་བྱུང་། ལོ་དེའི་སྟོན་མཇུག་ཏུ་ར་ཕུག་མཁའ་འགྲོ་རྫོང་ཆེན་དུ་སོང་ནས། རི་ཁྲོད་དབང་བོ་གནས་བརྟན་ཆོས་གྲགས་ཚང་ལ་བརྟེན་ནས་ཟླ་ངོ་6་ལ་བསྡད། ས་བཅུ་ཁྲོད་ལ་ཁམས་དྭངས་བས་ལུས་ལ་ནད་གཞི་ཞིག་ཡོད་པ་ལྷག་མེད་དང་། རྟ་མགྲིན་གསང་སྒྲུབ་ཀྱི་བསྙེན་མཚམས་སྦྱིན་སྲེག་དང་བཅས་པ། བསྙེན་པ་འབུམ་ཕྲག་20་འགྱོ་བ་བྱས། སླར་ཡང་ཐུགས་དགོན་གྱི་གསུང་ལྟར་སྒྲུབ་པ་ལ་འདུག་ཁུལ་བྱས། ཞང་བཙུན་བསྟན་པ་རྒྱ་མཚོའི་གསུང་གི་སྒྲུབ་ཐབས་བཏང་ནས། སྒྲོལ་ལྗང་གི་མཚམས་ལ་ཟླ་1་ལ་བསྡད། ཁ་སྐོང་གི་སྦྱིན་སྲེག་བཅས་ད་རེས་འབུམ་ཕྲག་10་སོང་། གཞན་ཡང་ཞང་བཙུན་གྱི་གསུང་གི་སྟེང་ནས། མུ་ཏིག་ལུགས་ཀྱི་སྒྲོལ་མའི་བསྙེན་པ་སྦྱིན་སྲེག་དང་བཅས། བདག་འཇུག་ཀྱང་ཉིན་ཤས་ལ་བཏོན། གནས་བརྟན་ཆོས་གྲགས་དང་མཉམ་དུ་གདུགས་དཀར་གྱི་བསྙེན་མཚམས་སྦྱིན་སྲེག་བཅས་བསྒྲུབས། གཅོད་ཀྱི་སྒྲུབ་མཆོད་དུ་བཞུགས་ཏེ་དབུ་མཛད་བྱས། དེ་གར་འདུག་རིང་ལ་གྲུབ་མཐའ་ཆེན་མོ་དང་། སྟོང་ཐུན་སྐལ་བཟང་མིག་འབྱེད་སོགས་གཞུང་འགའ་ཞིག་ལ་ལྟ་ཀློག་བྱས་པས་སྐྱེད་ཅུང་ཟད་ཐོན། སྲིང་མོ་བདེ་མཆོག་སྐྱིད་ཀྱང་དེ་གར་ཡོང་ནས་ཅུང་ཟད་བསྡད་དེ་བོད་ཡིག་བསླབས། གནས་སྐོར་ལ་ཡང་ཐེངས་གཅིག་སོང་། གནས་བསྟོད་ཅིག་བརྩམས། རབ་རྒྱལ་ཆུ་སྦྲུལ་ལོ། སྤྱི་ལོ་1953་ལོ། རང་ལོ་40འི་ཐོག་ཀུན་གཟིགས་ཡེ་ཤེས་ཆོས་ཀྱི་ཉི་མ། རྗེ་བཙུན་བློ་བཟང་འཇིགས་མེད་ཐུབ་བསྟན་ཆོས་ཀྱི་ཉི་མ་དཔལ་བཟང་བོའི་གསུང་ཤོག་འབྱོར་ཏེ། ལྷ་རམས་པ་དཀོན་མཆོག་བསྟན་འཛིན་དང་ངེད་གཉིས། མི་དགེ་བཀྲ་ཤིས་འཁོར་ལོ་དགོན་གྱི་མཚན་ཉིད་དགེ་རྒན་དུ་བསྐོ་བཞག་གནང་། དེ་ནས་གསུང་ཤོག་འབྱོར་བ་དང་དགོན་པར་སོང་ནས་བར་ཤིང་ནང་ཆེན་ནང་བསྡད། དགེ་བཤེས་འགའ་ལ་ལེགས་བཤད་སྙིང་པོའི་ཞལ་ལུང་དང་སྦྲགས་ནས་དཔེ་ཁྲིད་རྒྱས་པ་བྱས། དེ་ནས་འཛིན་གྲྭ་སོ་སོ་དཔེ་ཁྲིད་གང་ཐུབ་བྱས། ལས་སྣེ་རྣམས་དང་གྲོས་བསྡུར་བྱས་ཏེ། བླ་བྲང་ནས་ཁོང་ཨ་ལགས་ཡོངས་འཛིན་རྡོ་རྗེ་འཆང་གདན་འདྲེན་བྱས་པར། སྟོན་མཇུག་ཏུ་འདི་ཕྱོགས་སུ་ཆིབས་བསྒྱུར་གནང་། གྲྭ་ཚང་གིས་སྐྱབས་སུ་སེར་ཕྲེང་གིས་དགོན་པར་ཕྱག་ཕེབས། ཕྱི་ཉིན་གྲྭ་མང་གིས་བརྟན་བཞུགས་ཤིག་ཕུལ། བདག་གིས་བརྟན་བཞུགས་ཀྱི་བཤད་པ་ཞུས། ལྔ་མཆོད་རྗེས་ནས་བཟུང་གྲྭ་ཚང་ལ་ལམ་སྔགས་གཉིས་ཀྱི་ཞལ་ལུང་། གྲུབ་མཐའ་ཆེན་མོའི་ཞལ་ལུང་། ཞག་གསུམ་ཆོ་གའི་ཞལ་ལུང་། ལམ་རིམ་བདེ་ལམ་གྱི་ཁྲིད། རྒྱགས་བྱིན་རླབས། ཐུན་དྲུག་རྣལ་འབྱོར་སོགས་ཀྱི་ཁྲིད། སྔགས་ཕྱོགས་པོད་གཉིས་ཀྱི་ལུང་། བྱམས་ཆོས་སྡེ་ལྔའི་ལུང་། སྤྱོད་འཇུག་ཆེན་མོའི་ཞལ་ལུང་། བདེ་གསང་འཇིགས་གསུམ་གྱི་བསྐྱེད་རྫོགས་ཀྱི་ཁྲིད། མཁའ་སྤྱོད་མའི་བསྐྱེད་རྫོགས་ཀྱི་ཁྲིད། དགའ་ལྡན་ལྷ་བརྒྱ་མའི་ཁྲིད་དང་དགའ་ལྡན་འཕོ་ཁྲིད། ནཱ་རོ་ཆོས་དྲུག་དང་ནི་གུའི་ཆོས་དྲུག་གི་ཁྲིད་སོགས་དང་། ལུང་མང་བོ་གནང་། རབ་རྒྱལ་ཤིང་རྟ་ལོ་སྤྱི་ལོ་1954་ལོའི་ཧོར་ཟླ་བཞི་བ་ནས། བདེ་གསང་འཇིགས་གསུམ། ཕྱག་རྡོར་འཁོར་ཆེན། རྟ་མགྲིན་གསང་སྒྲུབ། སྒྲོལ་མ་རྡོ་རྗེ་རྣལ་འབྱོར་མ། གསང་འདུས་འཇིག་རྟེན་དབང་ཕྱུག་ཚེ་དཔག་ལྷ་དགུ། གདུགས་དཀར་ལྷ་མང་དང་། ལྷ་17་མ་གཉིས་བཤད་སྤྲོད་དང་བཅས་པ། སྟག་ཕུ་སྒྲོལ་མ་སོགས་ཀྱི་དབང་དང་མགོན་པོ་བཀའ་13། འཇམ་དབྱངས་ཆོས་སྐོར་གྱི་རྗེས་གནང་དང་། བླ་མ་དབུ་མ་བའི་གསུང་དང་བཅས་པའི་ལུང་། རིགས་གསུམ་གཅིག་སྒྲུབ་དང་། འཇམ་དཀར་སོགས་ཀྱི་རྗེས་གནང་དུ་མ། གཞན་ཡང་གཅོད་དབང་སོགས་བཀའ་ཆོས་དུ་མ་གནང་། བཞི་བའི་15འི་ཉིན་ཐེག་ཆེན་གསོ་སྦྱོང་གནང་། ཨ་ཕར་བླ་མས་སྦྱིན་བདག་བྱས་ནས། གྲྭ་ཚང་གིས་གནས་བཅུའི་ཕྱག་མཆོད་དང་འབྲེལ་བརྟན་བཞུགས་ཕུལ། བདག་གིས་བརྟན་བཞུགས་ཀྱི་བཤད་པ་རྒྱས་པ་ཞིག་ཕུལ་བས་ཐུགས་དགྱེས། ཁོང་གི་མདུན་ནས་ཐིག་རྩ་སྣ་ཚོགས་བསླབས། བདག་གིས་རྡོ་རམས་པ་སངས་རྒྱས་དང་ཨ་ལགས་ཞི་ཚང་ཚང་སོགས་འགའ་ཞིག་ལ་སྐར་རྩིས་དང་ནག་རྩིས་སོགས་ཁྲིད། རིགས་ལྡན་མཆོད་པའི་མེ་ཏོག་ཅེས་པའི་ཉི་ཟླ་གཟའ་འཛིན་གྱི་རྩིས་གཞུང་དེ་བརྩམས། གཞན་ཡང་ཚ་བདག་སྟོབས་ཤེས་ཐིག་རྩ་ཐབས་ཤེས་ཀྱིས་བརྩམས། ཨ་ལགས་རིགས་གྲྭ་ཚང་དང་ཨ་ལགས་ཁ་རྒྱ་སྤྲུལ་སྐུ་སོགས་ཉི་ཤུ་སུམ་ཅུ་ཞིག་ལ་སྟོབས་ཤེས་ཐིག་ཁྲིད། དེ་སྐབས་ཤིག་ལ་སྒྲོལ་མའི་བསྟོད་པ་ཚིག་རིང་ཅན་ཞིག་བརྩམས། དེ་རྗེས་ཁོང་གི་སེམས་བསྐྱེད་མཆོད་པ་གནང་། རྒྱ་མཁས་འབུལ་ཆེན་བཏགས་ཏེ་བདག་གི་སྐྱབས་འཇུག་ཞུས། ཟླ་ལྔ་བའི་15འི་ཉིན་མི་དགེའི་ནོར་བུའི་ཞུས་ངོར་སྟོད་མོ་ལུང་ནས་དུས་འཁོར་དབང་ཆེན་གནང་། དེ་སྐབས་བདག་དང་ལྷ་རམས་པ་རྒྱ་མཁོ་གསུམ་གྱིས་རས་རྒྱུན་སྤྲས། གྲུབ་རྒྱལ་ལུགས་ཀྱི་ཚེ་དབང་དང་གདུགས་དཀར་སོགས་ཀྱི་ལུང་གནང་། ཉིན་ཞིག་བདག་དང་ལྷ་རམས་པ་ཞི་ཚང་སྤྲུལ་སྐུ་ངེད་གསུམ་སྐུ་མདུན་དུ་སོང་ནས་རྣམ་ཐར་ཞུས། གསོལ་ཞོ་ཞིམ་ཕྲུག་ནང་ནས་ཁ་སར་བཅུས་ཏེ། ངེད་ཅག་གི་ལག་མཐིལ་དུ་གནང་སྟེ། ཁོང་གི་རྣམ་ཐར་རགས་བསྡུས་ཤིག་གསུངས། དེའི་སྔོན་ཞིག་ཏུ་བདག་ལ་ཁྱོད་ཀྱིས་འཇིགས་བྱེད་དཔའ་གཅིག་གི་བསྙེན་པ་20་ཐོངས། དེ་ནས་བཀའ་ཆོས་ས་འདོན་རྡོ་འདོན་གྱིས་གསུངས། རྗེས་སོར་སྤྱིར་དགག་བྱུང་སྐབས་སེམས་ལ་བླ་མས་རྟེན་འབྲེལ་བསྒྲིགས་པ་ཡིན་རྒྱུ་རེད། བཀའ་ཆོས་འདོན་རྒྱུ་ཞིག་གང་ན་ཡོང་བསམ། འོན་ཀྱང་ཚེ་མཇུག་འདི་ལ་མང་བོ་ཞིག་འདོན་རྒྱུ་བྱུང་བ་འདི་ལུང་བསྟན་པར་ངེས་སྙམ། དེ་རྗེས་གུང་ཐང་རིན་པོ་ཆེ་བླ་བྲང་བཀྲ་ཤིས་འཁྱིལ་གྱི་ཁྲིར་བཀོད་ཡོད་པ་ཐོས་འཕྲལ། རོགས་པ་གཉིས་ཀྱིས་སྟོད་ཀྱི་ཨ་མཆོག་ཏུ་སོང་ནས་ཁ་དར་ཕུལ། གསུང་སྤྲོས་རྒྱས་པར་གནང་། སྟོད་འཇུག་དགོན་ནས་སྟག་ཕུ་སྒྲོལ་མའི་བསྙེན་པ་རྒྱས་པར་དང་། སྦྱིན་སྲེག་ཕུལ། དེའི་སྐབས་རྨི་ལམ་དུ་དཀོན་མཆོག་བསྟན་འཛིན་ཟེར་བའི་གྲྭ་བ་ཞིག་གིས། ཚོང་རར་མི་ཤ་ཆབ་ཚ་ཆེན་པོ་ཞིག་བཤམས་འདུག་པ་ལ། བདག་གིས་གྲི་བླངས་ནས་མི་ཤ་དུམ་གཅིག་བཅད་དེ་ཟ་བ་རྨིས། ཡང་ཁོང་རིན་པོ་ཆེ་མི་སྒེར་བཞུགས་སྐབས། བདག་གིས་ཕྱག་རྡོར་འཁོར་ཆེན་གྱི་བསྙེན་པ་དང་། སྦྱིན་སྲེག་ཚར་ནས་སྐུ་མདུན་དུ་སོང་ནས་མཇལ་བར། ཁྱོད་བསྙེན་མཚམས་ལ་བསྡད་པ་ཤིན་ཏུ་ལེགས་གསུངས། ཡང་སྐབས་ཤིག་ཁྱོད་རྣམ་འཇོམས་ཀྱི་མཚམས་ལ་སྡོད་གསུངས་ནས། གུང་ཐང་བསྟན་པའི་སྒྲོན་མེའི་གསུང་གི་རྣམ་འཇོམས་ཁྲོ་ནག་གི་ཆོ་ག་ཡོངས་རྫོགས་ཀྱི་ལུང་གནང་བས། བདག་གིས་བསྙེན་མཚམས་སྦྱིན་སྲེག་བཅས་བསྒྲུབས། ཡང་ཁྱོད་རི་ཁྲོད་ཚོད་གཏམ་དུ་སོང་ལ་རྟ་མགྲིན་ཡང་གསང་གི་མཚམས་ལ་སྡོད་གསུང་བ་བཞིན་སོང་ནས། ཡང་གསང་གི་མཚམས་ལ་བསྡད་སྐབས་རྨི་ལམ་དུ་མི་རོ་ཆེན་པོ་གཉིས་བྱས་ནས། ནང་མཆོད་བླུགས་ཏེ་མི་20་རྩ་གྲངས་ཤིག་ལ་ཟས་སྟོན་དྲངས་པ་རྨིས། ཡང་དེ་སྐབས་ཞང་བོ་བླ་མ་རྡོ་རྗེ་འཆང་གིས་གསུང་ཁྲིད་གནང་སྟེ། རྟགས་གསལ་འགའ་ཞིག་གི་ཁས་ལེན་གྱི་རྒྱུན་བླ་བྲང་གི་གསུང་རྒྱུན་འདི་འདྲ་ཡིན། མི་དགེ་ཁས་ལེན་གྱི་རྒྱུན་འདི་འདྲ་ཡིན་ཞེས་གསུང་བ་རྨིས། ཡང་ནུབ་གཅིག་བདག་ས་འོག་གི་མུན་ཁུང་གི་ལམ་དུ་འགྲོ་བར་ལག་ཏུ་ལག་འཛིན་གློག་སྒྲོན་ཞིག་ཡོད་པར་ཆེར་མི་གསལ་སྟབས། མཐེ་བོང་གིས་གསལ་བྱེད་འཛེར་ཐོག་མནན་ཅིང་ཇེ་གསལ་ལ་མི་འགྲོ། བསམ་པར་ལམ་སྒོ་ཆོད་འདུག་དེས་ཆོག་བསམ་བྱུང་བ་ཞིག་རྨིས། སྤྱིར་བདག་གི་མིག་མི་གསལ་བས་དེའི་རིམ་གྲོར་མཚམས་དེར་འདུག་བཅུག་པ་ཡིན་ལ། ད་བར་དུ་མིག་ཆེར་མི་གསལ་ཡང་རང་མགོ་ཐོན་པ་ཞིག་བྱུང་བ་དེའི་ལྟས་ཡིན་ནམ་སྙམ། ལོ་དེའི་དགུན་ཐོག་ཟུང་ཆུ་རྫོང་དུ་ཚོགས་འདུ་ཞིག་ལ་སོང་། དེ་ལོ་བར་སྔ་ཕྱི་འཇིགས་བྱེད་དཔའ་བོ་གཅིག་པའི་མཚམས་ལ་ལན་ལྔར་བསྡད། རྒྱུན་ལྡན་དཔེ་ཁྲིད་བྱས། གྲྭ་མང་ཐུགས་དགྱེས་པ་བྱུང་། རབ་རྒྱལ་ཤིང་མོ་ལུག་ལོར་རང་ལོ་42་ཐོག་སྤྱི་ལོ་1955་ལོ་ཟླ་2་པར་ལྷ་རྒྱ་གླིང་ནས་སྲིད་གཞུང་གི་འབོད་མི་གཉིས་ཐོན། ད་འགྲོ་རན་འདུག་བསམ་ནས་ལྷ་རྒྱ་གླིང་དུ་སོང་། ཟླ་3་པའི་ཚེས་1་ནས་བདག་ལ་རིག་གནས་ཁྲུའུ་ཁྲུའུ་ཀྲང་གཞོན་པ་བར་ཞང་སྤྲུལ་སྐུ་ཁྲིད་ཡོང་བས། དེ་ལ་དྲུང་ཡིག་ཁོའི་ཁོ་ཀྲང་གཞོན་པའི་གོ་གནས་གནང་། མང་རྒྱ་གསར་འགྱུར་ཁང་དུ་སྤོས་ཏེ་བོད་ཡིག་གསར་འགྱུར་རྩོམ་སྒྲིག་ལས་འགན་གཅིག་ལྕོགས་བགྱིས། དེར་འགོ་ཁྲིད་ཚོ་པུའུ་ཀྲང་ཟེར་བ་ཞིག་ཡོད་པ་བདག་ལ་ཤིན་ཏུ་དགའ་བས་བསྙེན་བཀུར་བཟང་བོ་ཐོབ། ཁམས་པ་བློ་ཕན་ཟེར་བ་དེ་གར་ཡོད་པ་གྲོགས་བཟང་བོར་གྱུར། ཟླ་བ་6་པར་རང་ཡུལ་དུ་ཡོང་སྟེ་ཚོགས་ཆོས་གྲྭར་སོང་། རིགས་སྒྲའི་འཕྲིན་ལས་ཀྱི་ཉིན་བཅོས་བསྒྱུར་བྱས་ནས། བསྟན་པ་རེ་ཞིག་ཉམས་རྒྱུ་ཡིན་ཀྱང་སླར་དར་བའི་སྨོན་ལམ་སྙམ་དུ་སེམས་སྐྱོ་བའི་ངང་ནས་སྨོན་ལམ་བཏབ། དབྱར་གནས་གྲོལ་ནས་སླར་ཡང་ལྷ་རྒྱ་གླིང་དུ་སོང་སྟེ། བར་ཞང་སྤྲུལ་སྐུའི་རྣ་བར་འདྲེ་ངན་ཞིག་བྱུང་བ་དང་། ཞབས་ཕྱི་ཚེ་དབང་གི་ལག་པའི་གྲི་མོར་སྐྲངས་འབུར་ཞིག་བྱུང་ཡོད་པས། སྲིད་གཞུང་གི་རོགས་སྐྱོར་འོག་ཁྲིན་ཏུར་སོང་ནས་བྱ་བཅོས་བྱས། ཚེ་དབང་བསྟན་དྲག་ཏུ་སོང་། སྤྲུལ་སྐུ་ཡང་རེ་ཞིག་དྲག་ནས་ལྷ་རྒྱ་གླིང་དུ་ཡོང་ནས་རེ་ཞིག་བསྡད། དགུན་ཕ་རྒོད་ཕོ་ནད་ཀྱིས་བཟུང་ཡོད་པ་ཐོས་འཕྲལ་རང་ཡུལ་དུ་སོང་སྟེ་གྲྭ་ཚང་ལ་ཉིན་གཅིག་གི་བསྙེན་བཀུར་བྱས་ཏེ་ཕ་རྒན་ལ་ཀུན་རིག་གི་དབང་ཞུས། རབ་རྒྱལ་མེ་ཕོ་སྤྲེལ་ལོར་རང་ལོ་43་ཐོག་སྤྱི་ལོ་1956་ལོར་ཁྲིན་ཏུར་ཚོགས་འདུ་སོང་བཅོས་བསྒྱུར་བྱེད་རྒྱུ་བསྒྲགས། རོང་སྐད་བཅོས་བསྒྱུར་བྱས། ཟླ་3་པར་མི་དགེའི་གྱེན་ལོག་བྱས་ཏེ་ལས་བྱེད་པ་17་ཉིན་གཅིག་ལ་བསད། ལྷག་མ་རྣམས་བྲོས། དམག་ལན་གཅིག་ཡོད་པ་བྲོས། བདག་གིས་སྒྲོལ་མའི་འདོད་གསོལ་ཡུལ་ཡུལ་ཅན་གཉིས་ཀ་རྒྱལ་སྲས་རིན་པོ་ཆེ་བདུན་ལ་སྦྱར་བ་ཞིག་བརྩམས། ཤེར་བཟང་གིས་ལྕགས་དཔར་ལ་བཏབ། དབྱར་ཁྲིན་ཏུར་སོང་ནས་བོད་ཡིག་གི་སློབ་དེབ་བརྒྱད་བཟོ་རོགས་བྱས། སྟོན་ཁ་བར་ཞང་སྤྲུལ་སྐུ་ཡང་ནད་ཇེ་ཐར་སོང་སྟེ་ཁང་དམར་དགོན་ནས་སྐུ་གཤེགས། དེའི་དགུན་ཐོག་ཕ་ཡུལ་ནས་ཕ་རྒན་ཡང་འདས། དེར་བརྟེན་ངེས་འབྱུང་རེ་སྐྱེས་ནས་ལམ་རིམ་སོགས་ལ་དཔེ་ལྟས་བྱས། དགོན་དེ་ནས་མིག་རྩེ་མའི་མཚམས་སྦྱིན་སྲེག་དང་བཅས་པ་བསྙེན་པ་འབུམ་ཕྲག་3་འགྲོ་ངེས་བྱས། ཕྱེད་དུས་འཁོར་གྱི་བསྙེན་པ་དང་སྦྱིན་སྲེག་གྲྭ་ཚང་དང་ལྷན་དུ་བྱས། རབ་རྒྱལ་མེ་མོ་བྱ་ལོར་རང་ལོ་44འི་ཐོག་སྤྱི་ལོ་1957ལོར། ཁྲིན་ཏུར་གཡས་ལྷུང་བར་ངོ་རྒོལ་བྱེད་པའི་ཚོགས་འདུ།